The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ཟླ་10པའི་ཚེས་16རེས་གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། རྒྱ་ནག་གིས་ཐའེ་ཝན་གྱི་ཐོག་ལ་སྡིགས་སྐུལ་གྱི་དམག་སྦྱོང་བྱས་པ་འདི་ལ་རྒྱལ་སྤྱིའི་ཡུལ་ཁག་གིས་སྐྱོན་བརྗོད་བྱས་པའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་བྱེད་རྒྱུར་ཉེ་བའི་སྐབས་འདི་ལ་སེམས་ཐག་མ་ཆོད་པའི་འོས་འཕེན་པ་ཚོས་འོས་བསྡུའི་ཐོག་ལ་ཤུགས་རྐྱེན་བྱེད་ཐུབ་མིན་གྱི་སྐོར་དང་། ད་ག་ནང་བཞིན་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ང་ཚོ་དེ་རིང་རྒྱལ་སྤྱིའི་གནས་ཚུལ་ཐོག་མ་འདི་ལ། ཡུཀ་རེན་གྱི་སྲིད་འཛིན་ཝི་ལ་ཏི་མིར་ཛེ་ལན་སི་ཀི་གིས་དེ་རིང་རེས་གཟའ་ལྷག་པའི་ཉིན་མོ་གྲོས་ཚོགས་ཀྱི་ནང་ལ་སྙན་སེང་གནང་བའི་སྐབས་ལ། ཡུན་རིང་ངང་སྒུག་བྱས་པའི་རྒྱལ་ཁའི་འཆར་གཞི་ཞེས་པ་དེ་སྙན་སྒྲོན་ཞུས་པའི་སྐབས་དེར། ཡུཀ་རེན་གྱི་མངའ་ཁོངས་ས་ཆ་གང་འདྲ་ཞིག་ཀྱང་ཨུ་རུ་སུ་ལ་བློས་གཏོང་བྱ་རྒྱུ་མིན་ཞེས་ནན་བརྗོད་གནང་ཡོད་པ་རེད། སྲིད་འཛིན་ཛེ་ལན་སི་ཀི་གིས་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་དོན་ཚན་ལྔ་ཅན་གྱི་ཞི་བའི་གྲོས་གཞི་དེ་སྙན་སྒྲོན་གནང་སྟེ། ལོ་ངོ་གཉིས་ལྷག་ཙམ་སོང་བའི་དམག་འཁྲུག་དེ་མཚམས་འཇོག་བྱ་རྒྱུའི་ཐབས་ལམ་དེ་ནི་རྒྱུན་སྲིང་གི་འཐབ་འཁྲུག་ཞིག་གམ། ཡང་ན་ཡུཀ་རེན་གྱི་མངའ་ཁོངས་ས་ཆ་དང་རྒྱལ་སྲིད་མངའ་དབང་དེ་བརྗེ་ཚོང་བྱ་རྒྱུ་ཞིག་མ་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་སྲིད་འཛིན་ཛེ་ལན་སི་ཀི་གིས་ཡུཀ་རེན་འདི་བཞིན་ཨ་མི་རི་ཀས་འགོ་ཁྲིད་པའི་ནེ་ཊོ་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ཀྱི་འཐུས་མི་ཞིག་མ་ཡིན་པའི་རྐྱེན་གྱིས། ཨུ་རུ་སུ་ཡིས་ཡུ་རོབ་ཀྱི་བདེ་འཇགས་ལ་གནོད་སྐྱོན་གཏོང་ཐབས་བྱེད་ཀྱི་ཡོད་རེད་ཅེས་གསུངས་ཏེ། ནུབ་ཕྱོགས་པའི་མཐུན་ཕྱོགས་རྒྱལ་ཁབ་ཚང་མས་ད་ཆ་ཡུཀ་རེན་འདི་བཞིན་ནེ་ཊོ་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ཀྱི་འཐུས་མི་ཚོའི་ནང་ལ་འཛུལ་ཞུགས་བྱ་རྒྱུར་མགྲོན་འབོད་གནང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ད་ག་ནང་བཞིན་སྲིད་འཛིན་ཛེ་ལན་སི་ཀི་གིས་གྲོས་ཚོགས་ཀྱི་གསུང་བཤད་དེའི་ནང་ལ། རྒྱ་ནག་དང་ཨི་རན། བྱང་ཀོ་རི་ཡ་བཅས་ཀྱིས་ཨུ་རུ་སུ་ལ་རྒྱབ་སྐྱོར་བྱེད་བཞིན་པ་འདི་ལ་ངོ་རྒོལ་སྐྱོན་བརྗོད་གནང་སྟེ། རྒྱལ་ཁབ་འདི་དག་ནི་ཁྲིམས་འགལ་ཉེས་ཅན་པའི་མཐུན་ཚོགས་ཤིག་རེད་ཅེས་གསུངས་ཡོད་པ་རེད། མཐའ་དོན་དུ་སྲིད་འཛིན་ཛེ་ལན་སི་ཀི་གིས་ཁོང་གི་དོན་ཚན་ལྔ་ཅན་གྱི་ཞི་བའི་གྲོས་གཞི་འདི་སང་ཉིན་རེས་གཟའ་ཕུར་བུའི་ཉིན་མོ་ཡུ་རོབ་མཉམ་འབྲེལ་གྱི་དབུ་ཁྲིད་ཚོ་ལ་སྙན་སྒྲོན་ཞུ་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། དེ་ནས་གནས་ཚུལ་གཞན་དེ་ལ། རྒྱ་ནག་གིས་བསྐྱར་དུ་ཐའེ་ཝན་གྱི་ཉེ་འཁོར་དུ་དམག་སྦྱོང་བྱས་ཏེ་དྲག་པོའི་སྡིགས་སྐུལ་བྱས་པ་འདི་ལ་ཐའེ་ཝན་དང་དེའི་མཐུན་ཕྱོགས་རྒྱལ་ཁབ་ཚོས་སྐྱོན་བརྗོད་བྱས་ཡོད་པ་དང་། དུས་མཚུངས་ཐའེ་ཝན་གྱིས་རྒྱ་ནག་གི་སྡིགས་སྐུལ་འདི་དག་ལ་གདོང་ལེན་བྱེད་རྒྱུར་རང་གི་དྲག་པོའི་བདེ་སྲུང་གི་ནུས་ཤུགས་འཛུགས་སྐྲུན་དང་། ཨ་མི་རི་ཀ་དང་ཉི་ཧོང་གཙོས་པའི་མཐུན་ཕྱོགས་རྒྱལ་ཁབ་ཚོ་དང་མཉམ་དུ་འབྲེལ་ལམ་དེ་དག་སྲ་བརྟན་བཟོ་ཐབས་གནང་བཞིན་པའི་སྐོར་ལ། འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གསན་རོགས་གནང་། ལུགས་མཐུན་གྱི་སྔོན་བརྡ་མེད་པར་རྒྱ་མིའི་ས་མཚོ་གནམ་གསུམ་གྱི་དམག་མིས་ཐའེ་ཝན་མཐའ་བསྐོར་ནས་གཟའ་ཟླ་བར་དམག་རྩེད་སྤེལ་བ་དེ་ནི། རྒྱ་མིའི་བཤད་སྟངས་ལ་ཁ་བྲལ་གྱི་བྱེད་སྒོ་ལ་ཉེན་བརྡ་ཡིན་ཁུལ་དང་། ཐའེ་ཝན་ལ་ཚོང་དང་དགོས་མཁོ་གཞན་བཀག་རྒྱུ་ལ་རྒྱ་མི་ལ་ནུས་པ་ཡོད་པའི་སྡིགས་ར་ཡིན་ཁུལ་བཤད་ཀྱང་། རྒྱ་མིའི་དམིགས་ཡུལ་ངོ་མ་ག་རེ་ཡིན་ན། དམག་རྩེད་ཡང་སེ་དེ་ཚོའི་ཐོག་ནས་རྒྱ་མིས་དོན་དག་ག་རེ་སྒྲུབ་ཐབས་བྱེད་ཀྱི་ཡོད་ན་གསུངས་ན། ཐའེ་ཝན་གྱི་ཕྱི་སྲིད་ཀྱི་མགྲིན་ཚབ་པ་ལི་ཡོན་ཅན་གྱིས་བརྗོད་གསལ་ལ་མཚོན་ན། རྒྱ་མིའི་དམག་རྩེད་དེ་ཚོས་ཐའེ་ཝན་གྱི་མི་མང་གཉའ་བཅག་ནས་ཐའེ་ཝན་གྱི་མང་གཙོ་ལ་ཉེན་ཚབས་བཟོ་ཐབས་དང་། སྒྲིག་ཁྲིམས་གཞི་ཅན་གྱི་རྒྱལ་སྤྱིའི་སྒྲིག་འཛུགས་དང་ལམ་ལུགས་ལ་ཁ་གཏད་དང་། དེ་ཁུལ་གྱི་ཞི་བདེ་དང་བརྟན་ཚུགས་བརྡལ་བཤིག་བཏང་བ་སོགས་ཡོངས་གྲགས་ལ་གསུངས་ཁར། ཐའེ་ཝན་གྱི་དམག་དོན་གྱི་ཉམས་ཞིབ་ཁང་རྩེ་ཕུད་ཀྱི་རྒྱལ་སྲུང་གི་འཐབ་ཇུས་ཀྱི་ཚན་པའི་འགན་འཛིན་སུའུ་ཙི་ཡོན་གྱིས་གསུངས་གསལ་ལ། ད་རེས་ཀྱི་རྒྱ་མིའི་དམག་རྩེད་དེ་ནི་ཐའེ་ཝན་ལ་ཉེས་པ་ཡིན་ཟེར་བ་དེ་འདྲའི་རང་ཙམ་མ་རེད། དེ་ལས་ལྷག་ག་འཛམ་བུ་གླིང་ལ་རྒྱ་མིའི་ཆེ་བསྟོད་དང་སྲིད་ཀྱི་དམིགས་ཡུལ་རྔམ་སྟོན་བྱེད་སྙིང་འདོད་པ་རེད། བྱས་ཙང་དམག་རྩེད་དེའི་རིགས་ནི་30%དམག་དོན་དང་70%སྲིད་དོན་རེད་ང་ཚོས་ལབ་ཀྱི་ཡོད་རེད། རྒྱ་མིའི་དམག་རྒྱ་སྐྱེད་བཏང་དོན་ནི་ཐའེ་ཝན་རྒྱ་ནག་གི་མངའ་འོག་བཙན་འཛུལ་བྱེད་རྒྱུ། ཡང་ན་ཐའེ་ཝན་གྱི་རང་བཙན་གསལ་བསྒྲགས་བཀག་རྒྱུ་སོགས་ཙམ་ལ་དམིགས་པ་ཅིག་མ་རེད། རྒྱ་མིའི་གཏིང་གི་ཁོག་པའི་ནང་གི་དམིགས་ཡུལ་ངོ་མ་ནང་སྙིང་ནི། རྒྱ་ནག་དེ་ས་ཐོག་གི་དམག་སྡེ་སྟོབས་ཆེན་གྱི་རྒྱལ་ཁབ་ཞིག་ནས་མཚོ་དམག་སྟོབས་ཆེན་གྱི་རྒྱལ་ཁབ་ཞིག་ལ་འགྱུར་བའི་རེ་བ་རྒྱབ་ཀྱི་ཡོད་རེད། དེ་ལྟར་ལ་ཐའེ་ཝན་གྱི་ས་ཕྱོགས་གནད་འགག་ཆེན་པོ་ཡིན་ཙང་། རྒྱ་མིའི་དགོས་འདོད་ཏིག་ཏིག་དེ་ཐའེ་ཝན་གྱི་ཉེ་འདབས་ཀྱི་མཐའ་ཡི་རྒྱ་མཚོ་ཆེན་པོར་སྟངས་འཛིན་དགོས་འདོད་བྱེད་ཀྱི་ཡོད་རེད། དེ་ལྟར་ལ་རྒྱ་མིའི་བཅིངས་འགྲོལ་དམག་མིའི་མཚོ་དམག་དང་གནམ་དམག་ལ་སྦྱོང་བརྡར་གནས་ཀྱི་ཡོད་པ་གསུངས་བཞག་ཇར་མ་ནི། ཧྥ་རན་སི། ཉི་ཧོང་། ཨ་རི་སོགས་པས་རྒྱ་མིས་ཐའེ་ཝན་ལ་དྲག་པོའི་བཙན་ཤུགས་ལག་བསྟར་བྱེད་རྩིས་བྱེད་རྒྱུ་མེད་པ་ཉེན་བརྡ་བཏང་སོང་། དེ་ནས་ཐའེ་ཝན་གྱི་མི་མང་གི་ཚོར་སྣང་ལ་གཟིགས་ན། བཟའ་བཅའི་ཚོང་ཁང་གི་བདག་པོ་དགུང་ལོ་82ཡིན་མཁན་ཁྲེན་ཧྥ་ཆིང་གིས་ཚོར་སྣང་གསུངས་གསལ་ལ། གོ་མིན་ཏང་ཐའེ་ཝན་ལ་སྤོས་པའི་1949ལོ་ནས་བཟུང་ང་ཚོ་འདི་འདྲས་རང་རེད། དམག་རྩེད་འདི་ཚོ་གསར་པ་ག་གེ་མ་རེད། ཁྱེད་རང་གོམས་འགྲོ་གི་རེད་གསུངས་ཁར། ལས་ཡོལ་དགུང་ལོ་68ཡིན་མཁན་ལི་ཁྲོན་གྱིས་ཚོར་སྣང་གསུངས་གསལ་ལ། དམག་རྩེད་འདི་རྒྱ་ནག་གི་རྒྱལ་ནང་གི་རྒྱ་མི་མང་ལ་དམིགས་རྒྱུ་རེད་བསམ་གི། ང་ཚོ་ཐའེ་ཝན་གྱི་མི་མང་ནི་རྒྱ་མིའི་དམག་རྩེད་ཚོར་ཡིད་ཐང་ཆད་ནས་ད་ཆ་ཞེད་སྣང་འཁེལ་གི་མི་འདུག་རྒྱ་མིས་མ་བསྡད་བཟོས་ཡོང་བསམ་པ་ནང་ལྟར་ང་ཚོའི་གཞུང་གིས་འཛམ་བུ་གླིང་ལ་ཡོངས་གྲགས་གནང་ཐུབ་ཀྱི་ཡོད་མ་རེད་མ་གཏོགས། ང་ཚོའི་ཐའེ་ཝན་གྱི་གཞུང་གིས་ང་ཚོ་སྲུང་སྐྱོབ་གནང་རྒྱུར་གྲ་སྒྲིག་ལེགས་པར་ཡོད་པ། ང་ཚོའི་གཞུང་ལ་ང་ལ་ཡིད་ཆེས་བློས་འགེལ་གྱི་གདེང་འཇོག་ཡོད་གསུངས་བཞག་ད་དུང་སུའུ་ཙི་ཡོན་གྱིས་གསུངས་གསལ་ལ། དེང་སང་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་རྒུད་ཡོད་དུས། དྲག་པོའི་སྟོབས་དེ་ལྟར་བསྟན་རྒྱུ་ནི་རྒྱ་ནག་གཞུང་གི་སྲིད་དོན་ལ་ཡང་ཕན་ཐོགས་ཀྱི་ཡོད་པ་དང་། ཡིན་ནའི་རྒྱ་མིའི་དམག་རྩེད་དེ་ཚོ་ནས་རྒྱ་མིའི་བཅིངས་འགྲོལ་དམག་མིའི་དམག་འཐབ་ཀྱི་མདའ་དང་ཇུས་སོགས་པ་རྒྱུས་ལོན་བྱེད་རྒྱུ་ལ་ཐའེ་ཝན་ལ་གོ་སྐབས་ཡག་པོ་ཞེ་དྲག་ཐོབ་བཞིན་པ་དང་། ཐའེ་ཝན་གྱིས་སོ་སོའི་རྒྱལ་སྲུང་ཧྲ་ཏག་ཏག་བཟོས་ན། བཙན་རྒོལ་བྱེད་རྒྱུ་རྒྱ་མི་ལ་གདེང་ཚོད་ཡོང་གི་མ་རེད་གསུངས་ཀྱིས། ཡང་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་བྱེད་རྒྱུར་ཟླ་བ་གཅིག་མིན་ཙམ་ལས་ལྷག་མེད་པའི་སྐབས་འདི་ལ། སྲིད་འཛིན་འོས་མི་ཌོ་ནལ་ཊམ་དང་ཀ་མ་ལ་ཧེ་རིས་རྣམ་གཉིས་ཀྱིས་འོས་བསྡུའི་ནང་ལ་འོས་མི་སུ་ལ་འོས་ཤོག་བླུག་རྒྱུ་ད་དུང་ཡང་ཐག་མ་ཆོད་པའི་འོས་འཕེན་པ་ཚོ་རང་ཕྱོགས་སུ་འགུག་ཐབས་བྱེད་བཞིན་པ་དང་། འོས་འཕེན་པ་འགའ་ཤས་ཀྱིས་འོས་ཤོག་སུ་ལ་བླུག་རྒྱུ་ཡིན་མིན་ད་དུང་ཡང་སེམས་ཐག་བཅད་མེད་པའི་སྐོར་ལ། ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། ད་ལྟའི་ཆར་ཨ་རིའི་ནང་འོས་འཕེན་པ་མང་ཆེ་བས་སྲིད་འཛིན་འོས་མི་སུ་ལ་འོས་བླུག་རྒྱུ་ཡིན་མིན་ཐག་ཆོད་ཡོད་པ་མ་ཟད། མངའ་སྡེ་མང་པོ་ཡི་ནང་ད་ལྟ་འོས་ཤོག་འཕེན་འགོ་ཚུགས་ཟིན་པ་རེད། ཡིན་ནའི་འོས་འཕེན་པ་རེ་ཟུང་གིས་ད་དུང་ཡང་འོས་མི་སུ་ལ་རྒྱབ་སྐྱོར་གནང་དགོས་མིན་ཐག་ཆོད་ཀྱི་མེད་པ་རེད། You know, I just wanna see ངས་ཁོང་ཚོ་མི་ག་འདྲ་ཡིན་པ་ཤེས་འདོད་འདུག་འོས་མི་རྣམ་གཉིས་ཀྱིས་ཆབ་སྲིད་ཀྱི་དཀྱིལ་འཁོར་ནང་ལ་མཉམ་ཞུགས་དེ་ཙམ་གནང་ཡོད་པ་མ་རེད། དེའི་སྒང་ལ་ཁོང་རྣམ་གཉིས་ལ་རྒྱབ་ལྗོངས་མ་འདྲ་བ་ཡོད་པ་རེད། ཁོང་རྣམ་གཉིས་ཀྱིས་སོ་སོ་ཡི་རྒྱབ་སྐྱོར་བ་ཚོ་ཚབ་མཚོན་ག་འདྲ་གནང་གི་ཡོད་པ་ངས་ལྟ་སྙིང་འདོད་བྱུང་། Represent their candidates. མི་མང་འདོད་བློ་ཚོད་རྩིས་ལྟར་ན། ད་ལྟ་འོས་འཕེན་པ་བརྒྱ་ཆའི་3་ཙམ་གྱིས་ད་དུང་འོས་ཤོག་སུ་ལ་བླུག་རྒྱུ་ཡིན་མིན་ཐག་ཆོད་མེད་པ་རེད། For a lot of voters, they haven't started. འོས་འཕེན་པ་མང་པོ་ཞིག་གིས་གནད་དོན་དེའི་ཐད་ལ་ད་དུང་ཐུགས་སྣང་གནང་འགོ་ཚུགས་ཡོད་པ་མ་རེད། གཅིག་བྱས་ན་ཁོང་ཚོ་ལ་ཁ་ཐུག་བཀའ་འདྲི་ཞུས་པ་ཡིན་ན། ཁོང་ཚོ་ཡིས་ཁྱེད་རང་ལ་ལན་ཞིག་གནང་སྲིད་པ་རེད། ཡིན་ནའི་འོས་མི་སུ་ལ་འོས་ཤོག་བླུག་རྒྱུ་ཡིན་མིན་མི་གཞན་ལ་གསུང་འདོད་མེད་མཁན་གྱི་ཨ་རི་ཡི་དབུས་ཁུལ་དང་ནུབ་རྒྱུད་ས་ཁུལ་གྱི་མི་མང་པོ་ཞིག་གི་ནང་ནས་ཁ་ཅིག་གིས་ད་དུང་ཡང་ཐག་ཆོད་མེད་པ་གཏན་འཁེལ་རེད། There could be some of that as well. ད་ལྟ་སྲིད་འཛིན་འོས་མི་རྣམ་གཉིས་ཀྱིས་ཐག་ཆོད་མེད་པའི་འོས་འཕེན་པ་ཚོ་འགུག་ཐབས་སུ་ཆེད་དམིགས་ཀྱི་འོས་བསྡུ་ཡི་དྲིལ་བསྒྲགས་འདྲ་མིན་སྤེལ་བཞིན་པ་རེད། The population of the undecided voter is shrinking. སུ་ལ་འོས་བླུག་རྒྱུ་ཐག་ཆོད་མེད་མཁན་གྱི་འོས་འཕེན་པ་ཡི་གྲངས་འབོར་དེ་བཞིན་ཉིན་རེ་བཞིན་ཇེ་ཉུང་དུ་འགྲོ་གི་ཡོད་རེད། སྤྱིར་བཏང་ཨ་རིའི་ནང་གི་འོས་འཕེན་པ་ཕལ་ཆེ་བས་འོས་བསྡུ་ཡི་སྔོན་ནས་ཐག་བཅད་ཟིན་པ་རེད། འོན་ཏེ་ཁོང་རྣམ་གཉིས་ནས་འོས་བསྡུ་རན་གྲབས་ཡོད་དུས་མི་སེམས་འགུག་ཐབས་གནང་རྒྱུ་དེ་ཡང་གནད་འགག་ཆགས་ཡོད་པ་རེད། Likely gonna be an extremely close election. ཡང་ཉམས་ཞིབ་པ་ཁག་ཅིག་གིས་ཌོ་ནལ་ཊམ་དང་ཧེ་རི་སི་རྣམ་གཉིས་ལ་ཐག་ཆོད་མེད་པའི་འོས་འཕེན་པ་ཚོ་འགུག་ཐབས་ཐད་ནས་དཀའ་ངལ་མ་འདྲ་བ་ལ་གདོང་ལེན་གནང་དགོས་འཁེལ་གྱི་ཡོད་རེད་ཅེས་གསུངས་འདུག། Americans that, one, he respects the rule of law, that he's not gonna be. ཊམ་ཡིས་ཐོག་མར་ཨ་རི་བ་ཚོ་ལ་ཁོང་རང་ཉིད་ནི་ཁྲིམས་ལུགས་ལ་གུས་བརྩི་ཡོད་པ་དང་། གལ་ཏེ་སྲིད་འཛིན་ལ་འདེམས་ཐོན་བྱུང་བ་ཡིན་ན་ཟང་ངེ་ཟིང་ངེ་དང་འཁྲུག་རྐྱེན་མི་སློང་རྒྱུ་ཡི་ཁག་ཐེག་གནང་དགོས་ཀྱི་ཡོད་རེད། དེ་བཞིན་ཉམས་མྱོང་དེ་ཙམ་མེད་པ་དང་ལོ་འགའ་ཤས་སྔོན་ལ་སྲིད་བྱུས་ལ་གུ་ཡངས་འཛིན་མཁན་གྱི་ཀ་མ་ལ་ཧ་རི་སིས་འོས་འཕེན་པ་ཚོ་ལ་ད་ལྟའི་ཧ་རི་སི་ལ་རྒྱབ་སྐྱོར་གྱི་འོས་འཕེན་འཇུག་རྒྱུ་ལ་ཁག་ཐེག་གནང་དགོས་ཀྱི་ཡོད་པ་རེད། Get as president. ཉམས་ཞིབ་པ་རྒྱང་སེང་ལགས་ཀྱིས་གསུངས་དོན་བྱས་ན། ཊམ་ནི་འོས་མིའི་ཁྲོད་ནས་སྙན་གྲགས་ཆེ་ཤོས་ཤིག་ཡིན་པའི་དབང་གིས་ཁོང་ལ་ཐག་ཆོད་མེད་པའི་འོས་འཕེན་པ་ཚོའི་ནང་ལ་དགེ་སྐྱོན་གཉིས་ཆ་ཡོད་པ་རེད། Donald Trump is a candidate running for ཌོ་ནལ་ཊམ་ནི་ད་ལན་སྲིད་འཛིན་འོས་མི་ལ་བཞེངས་པ་ཐེངས་མ་གསུམ་པ་དེ་ཡིན་པའི་རྐྱེན་གྱིས། མི་མང་ཆེ་བས་ཁོང་ལ་གཟིགས་ཚུལ་མང་པོ་ཡོད་པ་རེད། རྒྱུ་མཚན་དེ་ཡི་ཕྱིར་ན། སྲིད་དོན་ཚོགས་པ་གཉིས་ཆ་ནས་འགུག་ཐབས་བྱེད་བཞིན་པའི་ཐག་ཆོད་མེད་པའི་འོས་འཕེན་པའི་བསྡུར་ཚད་དེ་བརྒྱ་ཆ་ཡི་10་མན་ཙམ་ལས་ཟིན་མེད་པ་རེད། Parties are working hard to convince them to vote. དེ་ཡང་ཐག་ཆོད་མེད་པའི་འོས་འཕེན་པ་དེ་ཚོས་མངའ་སྡེ་གནད་འགག་ཅན་གྱི་ནང་ལ་ནུས་པ་ཆེན་པོ་བཏོན་ནས་འོས་བསྡུ་རྒྱལ་ཕམ་ལ་ཁ་ལོ་བསྒྱུར་སྲིད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་Scott Stern ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་དོན་གྲུབ་ཡིན། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། ཨི་སི་རལ་གྱིས་ད་རེས་ཉེ་ཆར་ལེ་པི་ནན་གྱི་ཐོག་ལ་གཏོར་རྒོལ་ཤུགས་ཆེ་བྱས་པའི་རྗེས་སུ་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ལེ་པི་ནན་གྱི་ལྷོ་ཕྱོགས་གྲོང་ཁྱེར་ནེ་བ་ཐི་ཡ་དང་ཐའི་བན་གྲོང་གསེབ་ས་ཁུལ་ཁག་གི་ནང་ལ་བར་སྣང་གི་ནང་ལ་དུ་བ་འཕྱུར་བཞིན་པའི་གནས་ཚུལ་མཐོང་རྒྱུ་ཡོད་པ་དང་། ཨི་སི་རལ་གྱི་དཔུང་དམག་གིས་ད་ལྟ་བར་དུ་ལེ་པི་ནན་གྱི་ལྷོ་ཕྱོགས་དང་ཤར་ཕྱོགས་སུ་བེ་ག་ལུང་གཤོང་དང་། དེ་བཞིན་རྒྱལ་ས་བེ་རུད་ཀྱི་གྲོང་རྡལ་ཁག་གི་ཐོག་ལ་དམིགས་འབེན་བྱས་ཏེ་གཏོར་རྒོལ་བྱེད་བཞིན་པ་རེད། ལེ་པི་ནན་གཞུང་གིས་བརྗོད་དོན་བྱས་པ་ཡིན་ན། འདས་པའི་ལོ་འདིའི་ནང་ལ་ཨི་སི་རལ་གྱིས་གཏོར་རྒོལ་རིམ་པ་བྱས་པའི་ནང་ལ་ད་ལྟ་བར་དུ་ལེ་པི་ནན་གྱི་མི་གྲངས་2300་ལྷག་ཙམ་ཞིག་སྲོག་སྐྱོན་བྱུང་ཡོད་པ་རེད། ཨི་སི་རལ་གྱིས་ལེ་པི་ནན་གྱི་ཐོག་ལ་གཏོར་རྒོལ་བྱེད་བཞིན་པ་འདི་དག་གི་དམིགས་ཡུལ་དེ་ནི། ཨི་སི་རལ་གྱི་བྱང་ཕྱོགས་ས་ཁུལ་དུ་རང་ཁྱིམ་སྡོད་གནས་ཁ་བྲལ་བའི་ཨི་སི་རལ་གྱི་མི་མང་སྟོང་ཕྲག་མང་པོ་ཡོད་པ་དེ་དག་སོ་སོའི་གནས་ཡུལ་ཁག་ཏུ་ཕྱིར་ལོག་ཡོང་ཐབས་བྱ་རྒྱུ་དེ་ཡིན་ཞེས་བརྗོད་ཀྱི་ཡོད་པ་རེད། བྱང་ཀོ་རི་ཡས་ལྷོ་ཀོ་རི་ཡ་ལ་ཁོང་ཁྲོའི་རྣམ་པ་ཞིག་སྟོན་རྒྱུའི་ཆེད་དུ། ཀོ་རི་ཡ་ལྷོ་བྱང་གཉིས་འབྲེལ་མཐུད་བྱེད་པའི་གཞུང་ལམ་ཞིག་གཏོར་བཤིག་བཏང་པའི་གནས་ཚུལ་འདི་ལ་ལྷོ་ཀོ་རི་ཡའི་གཞུང་གིས་ངོ་རྒོལ་སྐྱོན་བརྗོད་བྱས་ཡོད་པ་རེད། ལྷོ་ཀོ་རི་ཡའི་ཕྱི་དྲིལ་ལྷན་ཁང་གིས་བྱང་ཀོ་རི་ཡས་ཕྱོགས་གཉིས་འབྲེལ་མཐུད་བྱེད་པའི་འགྲུལ་ལམ་གྱི་བྱང་ཕྱོགས་ཆ་ཤས་དེ་གཏོར་བཤིག་བཏང་པ་དེ་ནི། ཀོ་རི་ཡ་ཕན་ཚུན་གྱི་གྲོས་མཐུན་ཁག་ལ་ཕྱོགས་འགལ་གྱི་བྱ་སྤྱོད་ངན་པ་ཞིག་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། ལྷོ་ཀོ་རི་ཡས་གྲ་སྒྲིག་དང་ལྟ་སྲུང་གི་ནུས་པ་ཇེ་ཆེར་གཏོང་བཞིན་དུ། བྱང་ཀོ་རི་ཡའི་བྱ་སྤྱོད་འདི་ལ་བརྡ་ལན་གྱི་ཚུལ་དུ། ལྷོ་ཀོ་རི་ཡའི་དཔུང་དམག་གིས་ས་མཚམས་ཀྱི་ལྷོ་ཕྱོགས་མངའ་ཁུལ་ཁག་ཏུ་འབར་མདེལ་གྱི་གཏོར་རྒོལ་རིམ་པ་ཞིག་བྱས་ཡོད་པ་རེད། རྒྱ་གར་གྱི་ཕྱི་སྲིད་བློན་ཆེན་སུ་བྷ་མ་ནིཡམ་ཇའི་ཤང་ཀར་གྱིས་ཧྲང་ཧའེ་མཉམ་འབྲེལ་སྒྲིག་འཛུགས་ཀྱི་སྲིད་གཞུང་ཁག་གི་འགོ་ཁྲིད་མི་སྣ་ཚོགས་འདུ་འདིའི་ཆེད་དུ་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་པ་ཀི་སི་ཐན་གྱི་ནང་ལ་ཕེབས་འབྱོར་གནང་ཡོད་པ་རེད། རྡུལ་ཕྲན་མཚོན་ཆ་ལྡན་པའི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་པ་ཀི་སི་ཐན་གྱི་དབར་ལ་འཁོན་འཛིན་བྱེད་པའི་འབྲེལ་ལམ་འདིའི་ཁྲོད་དུ། ལོ་ངོ་བཅུ་ཕྲག་གཅིག་ལྷག་ཙམ་གྱི་ནང་ལ། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཞིག་གིས་པ་ཀི་སི་ཐན་གྱི་ནང་ལ་འཚམས་གཟིགས་གནང་བ་ད་རེས་ཐོག་མ་ཡིན་པ་རེད། དེ་རིང་རེས་གཟའ་མིག་དམར་གྱི་མོ་ཧྲང་ཧའེ་མཉམ་འབྲེལ་སྒྲིག་འཛུགས་ཀྱི་ཚོགས་འདུ་འདིའི་སྔ་ནུབ་ཏུ་པ་ཀི་སི་ཐན་གྱི་སྲིད་བློན་ཤེ་བྷ་ཛ་ཤེ་རིབ་ཀྱིས་སྒྲིག་འཛུགས་འདིའི་འགོ་ཁྲིད་མི་སྣ་ཁག་དགོང་དྲོའི་གསོལ་སྟོན་ཞིག་ཏུ་མགྲོན་འབོད་གནང་བའི་སྐབས་ལ། སྲིད་བློན་ཤེ་རིབ་ཀྱིས་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇའི་ཤང་ཀར་ལ་ཕྱག་བཏང་ནས་ཡུན་ཙམ་རིང་ལ་བཀའ་མོལ་གནང་ཡོད་པ་རེད། ཁ་སང་ཕྱི་ཚེས་15་རེས་གཟའ་མིག་དམར་གྱི་ཉིན་མོ་འཛམ་གླིང་བཟའ་བཅའ་ལས་གཞིའི་ལྷན་ཁང་གིས་སྒྲིག་འཛུགས་འདི་ལ་འགྲོ་གྲོན་མི་ལྡན་པའི་དཀའ་ངལ་ལ་བརྟེན་ནས་བཟའ་བཅའ་རོགས་སྐྱོབ་གནང་རྒྱུའི་ལས་དོན་ཁག་ལ་འགོག་གཞི་འཕྲད་ཀྱི་ཡོད་པའི་ཉེན་བརྡ་ཞིག་བཏང་གནང་སྟེ། དེང་སྐབས་ལྷོ་ཕྱོགས་ཨ་ཧྥེ་རི་ཀ་མངའ་ཁུལ་ཡོངས་ཁྱབ་ཀྱི་ནང་ལ་ལོ་ངོ་བཅུ་ཕྲག་མང་པོའི་རྗེས་སུ་མི་མང་ས་ཡ་མང་པོ་ལ་བཟའ་བཅའ་མི་ལྡང་བའི་དཀའ་ངལ་ཚབས་ཆེན་ཞིག་ལ་གདོང་ལེན་བྱེད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ད་ལྟ་ཀུན་གླེང་བརྙན་འཕྲིན་གྱི་བགྲོ་གླེང་ལས་རིམ་འདི་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།